ང་རྒྱ་གར་ལ་བསྡད་མཁན་ཡིན་ད། ང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་མི་སེར་ཡིན། ཡིན་དུས་སྐབས་ལ་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ལ་བརྩི་མི་ཞུ་མཁན་དེ་འདྲ་ཞིག་ཡོད་རེད་པ། འོ་ར་རྒྱ་བོད་མི་ཡོངས་རྫོགས་དངོས་གནས་དྲང་གནས་ཀྱི་ད་རྒྱ་གར་ས་ཐོག་སླེབས་དུས་གསར་གཏོད་མཉམ་པོ་ས་གོ་ལེ་ཆེ་རེད་དོ་བ། དེ་སུས་བསྐྱངས་རེད། སུས་རུག་རེད། བོད་ཤ་ཁྲག་གཅིག་པ་གི་མི་དེ་སུས་གསོ་སྐྱོང་བྱས་རེད། ངོ་ཚོ་ལོ་ཆེ་ལོ་80་90་ད་ངས་སྔོན་ལ་ཤི་འགྲོ་མཁན་ག་ཚོད་འགྲོ་གི་རེད། ད་ལྟ་ང་ལོ་83་ཡིན། དེའི་ནང་ལ་གི་སྐྱབས་མགོན་རིན་པོ་ཆེ་གི་ཁ་འདི་གི་ད་ལོ་15་ལོ་ཆེ་དེ་ཚོ་གསར་གཏོད་ས་ཕོ་མ་བྱས་དེ་དེ་སུས་གསོ་སྐྱོང་བྱས་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་བྱས་རེད་པ། ད་ཁྱེད་རང་ལོ་15་ནས་ཚོ་ད་ལྟ་གཞོན་ནུ་ཡིན་གཞོན་ནུ་ཡིན་གཅིག་ཡིན་ཟེར་མཁན་དེ་ཚོ་ལོ་15་ནས་ཚོ་ལྟོས་ལས་སྐྱབས་མགོན་རིན་པོ་ཆེ་གིས་གསོ་སྐྱོང་བྱས་ནས་ག་ན་ལྟོས་ན་མིག་ནི་པུ་ར་བཟོ། སློབ་སྦྱོང་དེ་ག་སེ་བྱས། སྤྲི་མོག་ཟས། དེ་གི་ཡར་འཚར་ལོངས་བྱས་བྱས་རྒྱག་ག་རེད། ད་ད་ནི་འུ་ཚོ་ཁ་གྲག་ཡས་མེད་ན་མི་དེ་ད་གྲག་པ་རེད་བ། བོད་མི་ཤ་ཁྲག་གཅིག་པ་རེད་བ་ཚང་མ། ང་ཆེ་ཡིན་ད་ཁོ་ཆུང་ཡིན་ཟེར་ཡོད་མ་རེད་བ། དེ་ལ་དེ་ལ་གཅིག་གི་ད་ད་ནི་བོད་མི་ཡོངས་རྫོགས་ལ་ངས་རེ་བ་བརྒྱབ་ཡིན། ཚང་མ་དངོས་གནས་དྲང་གནས་དེ་དུ་བ་ཟེར་མཁན་དེ་ཚོ་ལ་དངོས་གནས་དྲང་གནས་རྒྱ་ནག་པོ་དེ་གི་ལྟོ་ལོབ་ཟེར་བཞག་ཡག་ཡིན་ན་འདྲ་འདུག་མི་འདི་གི་ག་རེ་བྱེད་ཐུབ་ན་ཧ་མི་གོ་དེ་གི་དེ་ཚོ་ལ་དངོས་གནས་དྲང་གནས་ངོ་ལོག་ཤོར་ར་བོད་མི་ཡོངས་རྫོགས་ད་རྒྱག་རོགས་གྱིས། ང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་མི་ཞིག་ཡིན། དེ་ཡིན་མིན་དུ་གཅིག་ལ་ངའི་མིང་ལ་བཀྲ་ཤིས་ཟེར་རོ། ཨོ། ང་དེ་མིན་ནས་ང་ནི་ཡིན་དེ་ཡིན་ཟེར་རྩ་བ་ཉིད་ནས་མེད། འོ་རང་གི་བོད་མི་རྒྱ་གར་ས་ཐོག་བཙན་བྱོལ་སླེབས་དེ་དེ་ནི་པུ་ར་རྒྱལ་བ་རིན་པོ་ཆེ་མི་ཡིན། ཁ་པ་ལྟོ་པ་དབུས་གཙང་དེ་འདྲ་ངས་ཧ་གོ་གི་མེད། ཞེ་དྲག་ངས་མགོ་ཚོས་ཀྱི་མེད། བོད་མི་ཤ་ཁྲག་གཅིག་པ་ཡིན། འོ་དེ་ཡིན་དུས་དེ་ལ་དེ་ལ་གཅིག་ད་ནི་ངས་དངོས་གནས་དྲང་གནས་རེ་བ་རྒྱག་ཡིན། ལོ་ཆེ་ཡིན་དགོས་ན་འདྲ་འདུག་ལོ་15་ཡིན་དགོས་ན་འདྲ་འདུག་ལོ་75་ཡིན་དགོས་ན་འདྲ་འདུག་ཚང་མ་ལ་ང་དངོས་གནས་དྲང་གནས་ལག་ཆག་ཆག་རྩ་ནས་ཟེར་རོ། འོ་དེ་ཡིན། ཁྱེད་རྣམ་པ་ཀྱང་ཡ་ད་འོ་རང་གི་བོད་མི་ཚང་མ་ཐུགས་སེམས་ཡག་པོ་སྐོར་དང་། ཆེ་ལི་ཡིན་ན་འདྲ་འདུག་ཆུང་ལི་ཡིན་ན་འདྲ་འདུག་ཐུགས་སེམས་ཡག་པོ་ཅིག་སྐོར་དང་། ད་འོ་ད་ཀྱི་ལོ་ག་ཚོད་འགྲོ་སོང་། འུ་ཚོ་སྔོན་མ་རྒྱ་གར་ས་དེ་ཡང་ས་སླེབས་དུས་འུ་ཚོ་ག་འདྲ་ཡོད། ད་ལྟ་ད་ག་འདྲ་རེད་འདུག་ཐུགས་སེམས་ཡག་པོ་ཅིག་སྐོར་དང་། ད་དེ་གི་བླ་མ་དེ་ད་སྐུ་ཐོག་ད་དེ་ག་སོགས་ཀྱི་སྡུག་ལས་སྐྱབས་སྐུ་ལས་སྐྱོང་བྱས་ད་ལོ་80་90་ར་ལ་ཀ་སླེབས་དུས་ད་དེ་ག་སོགས་སྡུག་སྟངས་ཤེས་ཡོང་ན་ད་འུ་ཚོ་སེམས་པ་ཕམ་ས་རང་མ་རེད། དེ་ལ་ད་འུ་ཚོ་སྐད་ཆ་བཤད་མ་ཐུབ་ན་ད་འུ་ཚོ་དཔེ་དཔེ་སེམས་པ་སྐྱོ་བོ་རེད་བ། འོ་དེ་འདྲ་བྱས་སོང་དུས་དངོས་གནས་དྲང་གནས་ད་ནི་ངས་བོད་མི་ཡོངས་རྫོགས་ལ་ཆེ་ཆུང་མེད་ལ་ང་ལག་ཆག་ཆག་རྩ་ནས་ད་སྐད་ཆ་བཤད་རོགས་ཟེར་ཡིན། ངོ་སྐད་ཆ་ཅིག་སྐད་ཅིག་རྒྱག་རོགས་བྱེད་རོགས་གྱིས་ཟེར་ཡིན། དངོས་གནས་དྲང་གནས་དཔེ་མི་སྲིད་སེམས་པ་སྐྱོ་གི་འདུག་སེམས་པ་ཕམ་མི་འདུག་ཚང་མ་ཡོངས་རྫོགས་ཡིན་དེ་འདྲ་ཡོད་ཀྱི་རེད་མེད་ཀྱི་ཅིག་ང་ཁེ་ར་ཡིན་གྱི་མ་རེད་ཡ། འཛམ་གླིང་ང་རང་ད་སེམས་པ་ཕམ་ནས་ཡིན་གྱི་ད་ང་ནི་དེ་ཟེར་ཤོར་གོ་ལེ་རེད་སོང་ད། འོ་དེ་འདྲ་འདྲ་བོ་ཡིན་དངོས་གནས་དྲང་གནས་ཀྱི། ད་ཡོད་པ།